在。 在 མི་སི་ཛི་མང་གི་ལེ། གོ་ད་ཛོ་མོ་གོ་ད་ཛོ་མོ་ད་ས་རེ་ཛི་རི་ཁོང་ད་ཛོ་ཉོ། ད་ཛན་མི་ལེ། གོ་ད་ས་རེ་དོ་ཛོ་མ་ཡུ་མི་ཕི་ས་ད་ཛན་མི་ལེ། ད་ས་རེ་དོ་ཛོ་མ་ཡུ་ཁོ་ཡུ་མི་ཕི་ས་ད་ཛན་མི་ལེ། ཨ་ལ་ཉིམ་ཛོ་ལེ་མོ། ནེ་ཏེ་མ་ཟེར་པ་ཛ་ས་ན་ས་ས་བེ་པ་ཛ་ཅེ་ལ་ནོ། ཏོ་ཏེ་ཛེ་ཅེ་ཅོ་ཏོ་ཡི་སི་ཏེ་དོ་བ་ཇ་ཤི་མ། ཏེ་ཅོ་ཏྲ་མ་ཀོ་མ་རི་ནི། ད་ཅོ་རི་མོ་ཏེ་ཅོ་ངོ་མ་ཛོ་སི་ཏེ་ཅོ་ངོ་མ་མ་ཡི་ཏོ་རུ། ད་ངས་ཡི་སི་ཏེ་ཏེ་ཛོ་ལེ། ཚ་ཁེ་ཚ་ཁེ་ཁྲ་ཅེ་ལེ་ཏེ་ཛེ། ཅོ་རི་ད་ཏེ་ཡོ་མི་ཕི་ཛོ་ད་ཀོ་ཤི་མ་ད་ཏེ་ཅོ་ད། ཨེ་དེ་ཚེ། མོ་ཏོ་མ་གི་ཇ་ར་ཚེ་ར་ཇ་གི་ཇ་གི་ཇ་ཇ། དེ་ཅི་ཟེར་ངས་གོ་མ་རེད། ད་ང་ཚོ་ཇེ་ཚོ་ཆོག་ད་མ་ལེན་ཕོ་མོ་ལེན་རེ་སོང་ལེ་ཤེ་ཐའི་དང་པོ་ལ། ཐའི་ཚ་ན་ཇ་འོང་ཇེ་ཡ། ཐའི་ཆོག་ཚ་ན་ཇ་གི་ཇ་གི་ཟི་ད་ལེན་ཟེ། ཡ་ར་ད་སི་དེར་དོ་ད། ཨ་ཡ་ཡ། ཚ་ན་ཇ་གི་ཇ་གི་ཡ་ཡག་པོ་རེད། ད་ནི་ཡ་ཡ། དེ་ཚ་ཡ་དེ་ཚ་ན་ཇ་གི་ས་ས་གོང་ག་སི་མ་རེད་རེད་ཡ་ལོ་11་ཁ་ནི་ས་ཁྲེ་ཕི་ཛི་རེད་དེ་ད་ནི། ད་དེ་མི་ཐོག་མ་ས་དེ་མི་ཐོག་ཡ་མ་དགའ་རོགས་འདྲེ་འོང་ཟེར་ར། དེ་མི་ཐོག་ད་མ་དགའ་རོགས་འདྲེ་གི་དོ། དགའ་རོགས་གསུམ་པ་དེ་སི་ཙང་འདི། དེ་དེ་མ་དགའ་རོགས་འདྲེ་གི་དོ་ན་དགོང་རེ་ཆེ་ཚོ་གོ་ན་ཤ་ཐང་མ་ཡིན་དགའ་རོགས་སོང་ཉོན་དགའ་རོགས། དྲ་མེན་དགའ་དྲ་ཉོན་དགའ་རོགས། ཉོན། ཇོ་རོན་པོ་རྫི་ཤེས་འདུག་ད་དེ་རྫི་ཤེས་མེད་ཝེ། ཡ་མོ་མི་སི་རྫི་ཉོན་དགའ་མེན་དགའ་ཡ་མོ་ཨ་ནི་འགྲོ་པར་ཚོགས་མི་ད་ང་རྒྱ་ཁ་ད་ཇོ་རོན་པོ་ཚང་མ་དོ་ག་ཆོ་ཁོ་གི་ལོ། དུ་ང་ཉོན་དགའ་རོགས་དེ་མི་ཤེས། ཁྱོད་ཉོན་དགའ་རོགས། ཡ་ཡ། བུན་དགའ་རོགས་ཕར་དགའ་རོགས་ཡ། ཧོ་ཏོ་ཅི། ཇོ་རོན་ད་ད་དེ་ད་ཙི་ར་ཧོ་ཏོ་ཅི་བུན་དགའ་རོགས་ཕར་དགའ་རོགས། ཚོར་འོ་ན། ཡ་ཚོ། ཡ་ཚོ་རོ་དགའ་ཤེས་ཆེ་རེད་ལེ། དེ་ནས་ཁྱེད་ཚོ་གི་མར་སྐྱེ་བོ་ལོ་རྒྱུས་རེ་རེ་ཤེས། མར་སྐྱེ་བོ་འུར་དུ་མར་སྐྱེ་བོ། བུ་མོ་ཆུང་བ་དེ་ཁ་ཁོང་འདུག་ད་ཆོག་གི་བུ་མོ་ཆུང་བ་ཚོ་མར་སྐྱེ་བོ་ལོ་རྒྱུས་རེ་སྐྱེ་བོ། དེ་ལོ་5་དགའ་རོགས་སོང་། ལོ་ཚོད་དགའ་རོགས། 就是的，就是的，对的。ཆི་ཟིག་ཏུ། ཚོ་ཆི་རིགས་དེ་དེ་ཚོ་གི་ཅི། ཨོ་ཁ་ལ་མ་གི་ཚ་ན། དེ་ཚ་ཐི་མེ་ཏྲོ་རོ་རྒྱ། ཚ་ན་དགའ་རོགས། ཚ་ན་དགའ་རོགས་ད་དེ་གི་ད་ཆུ་རོན་བདེན་པ་བདེན་དུ་ཤེས་ཐི། ཨོ་ཡ། དེ་རེད་ལེ། མི་ཁ་འཇའ་ཁ་འཇའ་ཉོ་ཡོང་མི་ཁ། གཙང་མ་ཉིན་འཇའ་ཉོ་མི་ལེ། རྫི་སྐྱེ་བའི་པར་རྫི་སྐྱེ། ཨོ་ཡ་ཡ། ཡ་ཡ། ཀ་ཀ་ད་ཇ་ཡ། ཨ་ཇ་ཉོ་ཀ་ཀ་ཁ་ནི། ཀ་ཁ་ན་ཇ་ཉོ། ད་གོ་ཏི་ཏྲོ་གོ་གེ་ཅོ་ཏྲོ་ད་ཏོ། ཁྲི་ཡ། མི་རི་མོ་ཅོ་རི་མོ་ཀ་ཁ་ཇ་ཅར་མ་ཆི་སེ་རི་ཏི་ཤན་ཙང་གི་ཅར་ཀ་ཁ་ན་ཇ་ཉོ། ཇ་ཇ་གི་རི་ད། ཀ་ཁ་ན་ཇ་ཉོ། མ་ཉོ། ད་པོ་ཁྲུ་ཙེ་ལ། བོ་རུ་ཏོ་མ་ཇ་ངས་ཏྲི་ཤི་བ་ཏི་ཏྲི་ཏི་ཅར་མ་ཏྲི་ཤི་བ་ཏི་ཏྲི་ཙེ་ཛིར་ཤན་ཙོ་ཏི་ཏྲི་ཏི། ད་སེ་ཏྲི་ཏི་ཤན་མ་ཅ་ཏྲི་ཏི་ནི་ཅ་རི་ཏི་ནི་ཤན་ཙོ་ཏི་ཏི་ང་ང་གྲོ་མི་སི་རི་མི་ད་སི་ཝེ། དེ་གྲོ་མི་སི་ཡིན་ཏྲི་ཇོ་རི་ནི་ལ་གི་ཡོ། གྲོ་མི་སི་ཅ་ཏྲི་ཇོ་ཇི་མོ་ཅ་ཏྲི་ཏྲི་གོ། ཕི་ཕི་ཁའི་ཇོ། ད་ཀ་མ་ཅོ་ངོ་མ་ཇོ་ཏང་ཏི། 来抖音极速版看视频领现金。